བཀའ་འཁྲོལ་མེད་པ་ལ་འགྲོ་སོང་བཏང་ཆོག་གི་མ་རེད་ཟེར་ལབ་ཡོད་རེད་བ། ཡང་ཕྱོགས་གཞན་པ་ཅིག་ནས་རྒྱ་གར་གཞུང་གིས་ང་ཚོ་ལ་ག་འདྲས་ལྟ་གི་རེད་ཟེར་ན། ང་ཚོ་དེབ་སྐྱེལ་བྱས་པའི་སྒྲིག་འཛུགས་ངོ་བོ་ལ་ལྟ་གི་རེད་མ་གཏོགས་བཙན་བྱོལ་གཞུང་ཟེར་ནས་རྒྱ་གར་གྱི་གཞུང་འབྲེལ་གྱི་ཐོག་ནས་ངོས་ལེན་གནང་གི་ཡོད་མ་རེད་བ། ཡིན་ནའི་ང་ཚོ་ཡ་གིར་ཡོད་བསྡད་པ་དེ་རྒྱ་གར་གཞུང་ཚང་མ་མཁྱེན་གྱི་ཡོད་རེད། མིག་གཅིག་བཙུམ་གྱི་ཡོད་རེད། མིག་གཅིག་གདངས་བྱས་ད་ལྟ་བར་དུ་ང་ཚོ་བསྡད་བསྡད་ཀྱི་ཡོད་རེད་བ། ད་འདི་ཁོ་ག་ཚོད་བར་དུ་གནས་ཐུབ་ཀྱི་རེད། མ་འོངས་པ་རྒྱ་གར་གཞུང་གི་མི་ཚང་མ་ལོ་ད་ལྟ་བར་དུ་ཀོང་གྷི་རེས་དང་བི་ཇེ་པི་སུ་འདེམས་ཀྱི་ཡོད་ན་ང་ཚོ་རྒྱབ་སྐྱོར་བྱས་བསྡད་པ་ནང་བཞིན་ཅིག་ཡང་ཆགས་ཀྱི་རེད་ཆགས་ཀྱི་མ་རེད། ད་ལྟ་ཨ་མི་རི་ཀའི་གནས་སྟངས་ནང་བཞིན་ཅིག་མ་འོངས་པ་རྒྱ་གར་ནང་ཡོང་སྲིད་ཀྱི་རེད་སྲིད་ཀྱི་མ་རེད། དེ་འདྲ་བྱུང་བ་ཡིན་ན་ཨ་ནི་ང་ཚོ་དཀའ་ངལ་མ་འཕྲད་ཡ་ཅིག་ང་རང་ཚོ་ཏག་ཏག་ཅིག་ས་ཟིན་ཐུབ་ཡ་ཅིག་ང་ཚོ་གནས་སྟངས་ཅིག་དགོས་ཀྱི་རེད་པ། འོ་འདི་འདྲའི་སྒང་ལ་ད་ང་ཚོ་རྦད་དེ་ས་ཆ་དཀའ་ངལ་ཡོད་རྒྱུ་ཚང་མ་ལོ་ཡར་བླངས་བཞག་ད་རྙོག་དྲ་ཚང་མ་ལོ་ལས་ཀ་དཔེ་མང་པོ་འདུག་དེ་ནང་སྲིད་ལས་ཁུངས་མགོ་འཁོར་བསྡད་ད་མགོ་ན་བསྡད་ཡོད་རེད། ཡིན་ནའི་མ་བྱེད་རང་བྱེད་རེད། རོ། ཤེས་རིག་པར་ཁང་གི་ས་ཆ་ཡོད་རེད། 1995་བར་དུ་འགན་འཛིན་ལྷན་ཚོགས་ཡོད་རེད། 1995་ནང་འགན་འཛིན་ལྷན་ཚོགས་ཡོད་མ་རེད་ད། ད་ཚོགས་པ་ག་རེ་བྱེད་དགོས་ཧ་གོ་གི་མ་རེད། ད་ས་ཆ་དེ་སྒང་ལ་ཁང་པ་ཞིག་རྒྱག་དགོས་ན་མངའ་སྡེ་གྲོས་ཚོགས་ནས་མངའ་སྡེ་གཞུང་ནས་བཀའ་འཁྲོལ་ཞུ་དགོས་རེད་བ། ཁོ་རང་ཡིག་ཆ་ཁོ་རང་ཏག་ཏག་མེད་ན་ས་ཆ་ཁང་པ་རྒྱག་ཡ་ཡོད་མ་རེད། ས་ཆ་ཡོད་ནས་བྱེད་ཡ་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་འདི་ཚོ་ཁྲིམས་ཁང་དེ་བརྟན་པོ་བཟོ་ཡ་རེད་བ། ད་ལྟའི་དུས་ཚོད་དེ་ང་ཚོ་དཀའ་ལས་ཞེ་དྲག་བརྒྱབ་ཡིན། ད་ལྟ་ཡིན་ནའི་མུ་མཐུད་ད་དེ་ཚོ་ཉི་མ་གཅིག་གཉིས་ནང་ཚར་ཡ་སྐད་ཆ་དེ་རེད་མ་རེད། ཟླ་བ་ཟླ་བ་ལོ་ནས་ལོ་བསྟུད་བྱས་འགྲོ་ཡ་རེད་མ་གཏོགས་གཅིག་གིས་འདི་འདྲའི་སྒང་ལ་ཤུགས་རྒྱག་བསྡད་ཡོད་རེད། ད་ནི་ལས་གཞི་ཆེ་ཡ་གཅིག་དེ་ནི་ད་གཞིས་སྤོའི་ལས་གཞི་དེ་རེད། དེ་ཚོ་ནང་ལ་དྭགས་ལ་ཡ་ཆུ་མུར་དང་ད་ངས་ས་ཆ་གཞན་པ་དེ་མིང་བརྗེད་འགྲོ་གི་ཡོད། ར་ཆུང་ཀ་རུ་ནི་མ་རེད། ད་དེ་གི་འབྲོག་པ་ས་ཁུལ་གཉིས་ནས་ཁོ་ཚོ་མི་ཚང་ད་ག་ཚོད་རེད། 50་ཙམ་ཞིག་ལ་ས་ཆ་ཞིག་རག་ཡོད་རེད། དེ་ནང་ལོགས་ལ་ད་སྐྱོ་པོ་སྐྱོ་པོ་འདི་ག་དེ་26་ཞིག་ལ་ང་ཚོས་ཁང་པ་ཁོ་རང་བརྒྱབ་ནས་ཕུལ་རེད། འབུམ་བརྒྱད་དགུ་ཁང་པ་བརྒྱབ་བྱས་ཕུལ་རེད། གཞན་པ་འདི་ག་དེ་སོ་སོའི་དཔལ་འབྱོར་གནས་སྟངས་ལ་དཔག་པའི་བརྒྱ་ཆ་75 50 25་རྒྱབ་སྐྱོར་བྱེད་དགོས་ཡ་འདི་ག་དེ་ཁོ་རང་ཚོ་ལྷག་མ་བརྒྱབ་ཡ་རེད། ད་ལྟ་བརྒྱབ་དང་རྒྱབ་བཞིན་པ་རེད། འདི་ག་ལ་དྭགས་ལ་ཡ་འདི་ག་དེ་འགྲོ་བསྡད་ཡོད། ཀྲུ་ཀྲིང་ནས་མི་ཚང་31་ཅིག་མར་ཏེ་ཛུ་ལ་སྤོ་གི་ཡིན་ཟེར་ནས་ད་ཏེ་ཛུ་ལ་ཁོང་ཚོས་ཏེ་ཛུ་གཞིས་ཆགས་ཀྱི་ས་ཆ་ནང་ལོགས་ནས་འདུག་བྱས་ནས་ང་ཚོ་ས་ཆ་བགོ་བཤའ་བརྒྱབ་ཚར་བ་ཡིན། ད་ད་ལོ་ལོ་ནག་ཡིན་དུས་ཙམ་པ་ཁོ་ཚོ་ཁང་པ་རྒྱག་གི་མེད། ཁ་སང་མི་ཚང་གཉིས་རྒྱག་གི་ཡིན་ཟེར་གི་འདུག་ད་ད་ལོ་ལོ་ནག་ད་རྒྱག་གི་མེད་ཟེར་གི་འདུག་འདུག་བྱས་ནས་ས་ཆ་བགོ་བཤའ་བརྒྱབ་ཚར་བ་ཡིན་ཏེ་ཛུ་ལ། ཨ་ནི་དེ་ནང་བཞིན་བྱས་ནས་མན་པཊ་ལ་ཁང་པ་རྒྱག་ཡ་འགོ་བཙུགས་ཡོད་རེད། མན་པཊ་དང་། ཁ་སང་མན་པཊ་དང་ཨོ་རི་ས་ལ། ཨོ་རི་ས་ལ་ཁང་པ་རྒྱག་ཡ་འགོ་ཚུགས་ཚར། མན་པཊ་ད་ལྟ་འགོ་བཙུགས་རྒྱུ་ཡིན། ཁ་སང་ཡང་ཁ་སང་བགོ་བཤའ་རྒྱག་ཡ་ལ་ཏོག་ཙམ་ཞིག་ས་ཆ་ཏོག་ཙམ་ཞིག་འདི་ཆགས་སོང་། དེ་ཡིན་དུས་འདི་གཉིས་དེ་ལ་སུ་བདམས་པ་ཡིན་ནའི་སོ་སོའི་དཔལ་འབྱོར་གནས་སྟངས་གཞིར་བཟུང་གཞིས་ཆགས་བདམས་དགོས་ཀྱི་ཡོད་དུས། འདི་ག་གཉིས་འདི་ལ་ད་ང་ཚོ་ཁང་པ་བརྒྱབ་ནས་ཕུལ་ཡ་ཆ་ཚང་། ཨ་ནི་ཨོ་རི་ས་ལ་སྟབས་ཡག་ག་ཅིག་ལ་ག་རེ་བྱུང་ཟེར་ན་སྔས་མ་ནས་ཐོན་ཚར་ཀྱོག་གི་སྔགས་ཁང་འདི་འདྲའི་ཡ་མང་པོ་ཅིག་ཕུལ་སོང་ཨ། དེ་བྱེད་དུས་ཨ་ནི་སྔགས་ཁང་སོ་སོ་ལ་མར་བརྒྱབ་བཞག་ན་ང་ཚོ་ལམ་ཁ་ཐེ་བ་རྒྱག་དགོས་མི་འདུག་ཆུ་གསར་པ་འཐེན་དགོས་ཀྱི་མི་འདུག་གློག་གསར་པ་འཐེན་དགོས་ཀྱི་མི་འདུག་ཁ་སང་གྲོང་སྡེ་རང་ནང་ཆགས་བསྡད་ཡོད་རེད་བ། ད་མན་པཊ་འདྲ་བོ་བྱས་ན་ཡར་ཕུལ་ཞིག་ཡོད་དེ་འདང་གི་མེད་དུས་ཡང་ཟུར་དུ་ཅིག་རྒྱག་དགོས་ཐུག་འདུག་དེ་ཡིན་དུས་ད་མོ་ཀོ་ལི་གྷལ་ལ་ས་ཆ་ཉོས་བྱས་ང་ཚོ་བགོ་བཤའ་རྒྱག་ཡ་རེད། ཧུན་སུར་ལ་ས་ཆ་ཉོས་བྱས་བགོ་བཤའ་རྒྱག་ཡ་རེད། དེ་གཉིས་གཉིས་ལ་ཨ་ནི་ཁང་པ་བརྒྱབ་ས་ས་ཆ་སྤྲད་ཀྱི་ཡོད་རེད། ཨ་ནི་འདིའི་སྒང་ལ་རྒྱ་གར་སྒོར་མོ་འབུམ་བདུན་དང་ཕྱེད་ཀ་སྤྲད་ཀྱི་ཡོད་རེད། ཁང་པ་རྒྱག་ཡག་གི་ཆེད་དུ། འདིའི་སྒང་ལ་སོ་སོ་ག་ཚོད་བླུག་བླུག་རེད། ད་འབུམ་20 30་ག་ཚོད་རྒྱག་གི་ཡིན་ན་སོ་སོ་བསྡད་ས་རེད་བ། དེ་བྱས་ཙང་ང་ཚོས་འདི་ཕུལ་གི་ཡོད་རེད། ཨ་ནི་མོན་གྷོ་རུ་ཆ་བཞག་གི་ཡིན་ན་ད་ལྟ་ས་ཆ་འདི་ད་ལམ་ཁ་སྟོན་དགོས་འདུག་ཡང་ལམ་ཁ་གལ་ཆེན་ཞིག་སྟོན་དགོས་འདུག་ང་ཚོ་བོད་པ་ཚོ་ཧམ་པ་འདུག་ད་དངོས་གནས་བྱས་ན་རྒྱ་གར་ཚོ་ང་ཚོའི་ས་ཆ་ནས་ལམ་ཁ་སྟོན་རོགས་བྱེད་ལབ་གི་ཡོད་རེད། རྒྱ་གར་ག་ས་ལམ་ཁ་སྟོན་ན་སོ་སོ་ས་ཆ་རིན་ཐང་ཆེ་རུ་འགྲོ་གི་ཡོད་རེད་བ། ང་ཚོ་བོད་པ་ལམ་ཁ་སྟོན་ཡ་ལས་པེ་ཤག་དགོས་ཡོད་ལོ། ད་ཁ་སང་བཀའ་འཁྲོལ་ཞུས་ཚར་ཟིན་རེད་བ། དེ་བྱེད་དུས་ཕ་གི་མོན་གྷོ་རུ་ལ་ད་ཕལ་ཆེར་གྲོང་སྡེ་གཅིག་གསར་པ་ཞིག་རྒྱག་དགོས་ཀྱི་རེད། གྲོང་སྡེ་གཞན་པ་གཅིག་ང་ཚོ་ད་ལྟ་ས་ཆ་སྟོང་པ་ཡིན་ཡང་གང་ལྟར་སྤྱི་བཏང་གི་བལ་ཡུལ་དང་རྒྱ་གར་ནང་ལོགས་ལ་ང་ཚོ་ཁྱིམ་ཚང་རང་བརྩིས་པ་ཡིན་ན་ཁྱིམ་ཚང་18000་འདུག་ཕེ་མི་ལི། ཁ་ཅིག་ང་ཚོ་ཕེ་མི་ལི་གྲངས་ཐོ་ཞིག་ལེན་པ་རེད་བ། དེ་ལས་དུས་18000། 18000་ནང་ནས་བོད་པ་ཁང་པ་མེད་ཟེར་མཁན་1800་འདུག་དེ་ལས་དུས་ཙམ་པ་ལ་བཙན་བྱོལ་རྒྱ་གར་དང་བལ་ཡུལ་ནང་ལོགས་ལ་བརྒྱ་ཆ་10་ཐམ་པ་ལ་ཁང་པ་ཡོད་མ་རེད་ད། བོད་ནས་ཕེབས་ཀྱོག་དེ་གི་དེ་འདས་པའི་ལོ་30 40་རིང་ལ་བོད་ནས་ཕེབས་ཀྱོག་དེ་གི་ད་རྩ་བ་ནས་མེད་པ་བྱས། ད་མཐའ་མཚམས་ལ་ཡར་ཡོད་དེ་གི་དེ་ནས་མང་པོ་ཅིག་ས་ཆ་བདག་པོ་དམག་མི་བྱས། དེ་ནས་བོད་ན་སོ་སོ་ཤིང་འདྲ་བོ་ཚོ་ཐོག་འདྲ་བོ་ཚོ་འཁྱེར་འགྲོ་ན་མ་གཏོགས་ཅིག་གང་ཡང་ཡོད་མ་རེད། རེད་བ། སྔས་མ་ནས་ས་མཚམས་ཡན་ཡོད་བསྡད་དེ་ངས་ད་ལ་དྭགས་བྱང་ཐང་ཁུལ་འདྲ་བོ་ཚོ་ཡིན་ནའི་ཁ་སང་ཉེ་ཆར་རང་བྱང་ཐང་ད་ཅུ་མུར་ཟེར་ཡ་དེ་ཡང་བོད་ཀྱི་ས་མཚམས་ཐག་ཉེ་པོ་ཆགས་ཀྱི་ཡོད་རེད། ད་ཅུ་མུར་གནས་ཀྱི་མི་འདུག་ཡང་མར་སྤོ་དགོས་འདུག་ད་མར་སྤོ་ན་ས་ཆ་ཡོད་པ་ད་ལས་སྔས་མ་ང་རང་ཚོ་ཡོད་རྒྱུ་དེ་ག་ནི་ཚང་མ་བཙོང་ཚར་མི་ལག་པ་ལ། རེད་བ། དེ་ཡིན་དུས་ཁ་སང་ཉེ་ཆར་རང་ཉི་མ་གསུམ་བཞི་ཞིག་སྔོན་ལ་ང་ད་ལྟ་ལ་དྭགས་ལ་ཡ་ཁྲི་ཟུར་རིན་པོ་ཆེ་ཕྱག་བྲིས་འབྱོར་སོང་། ནས་ཀར་ནལ་50་ཅིག་གནང་གི་ཡིན་གསུང་གི་ཡིན། གཞུག་མ་བོད་རང་བཙན་ཐོབ་སོང་ན་ང་ཚུར་རང་འཇགས་དགོས་རེད་ད་ཟེར་མི་དགོན་པའི་རེད་བ། ཨ་ནི་འགན་འཛིན་ལྷན་ཚོགས་ཐག་གཅོད་གནང་བྱས། ཨ་ནི་དེ་བཙན་བྱོལ་གནས་ཤུལ་རིང་ལ་ཨ་ནི་འབྲོག་པ་དེ་གས་དེ་མར་སྤོ་མཁན་དང་ཨ་ནི་མི་གས་གླེ་རང་ལ་ཡོད་མཁན་ཁང་པ་མེད་མཁན་ད་མི་ཚང་50་ཡས་མས་ཅིག་ཡོད་རེད། དེ་ཚོ་ལ་ཡ་དཀར་ནག་50་གནང་གི་ཡིན་གསུངས་སོང་། ནས་ང་ཡི་གེ་འབྱོར་སོང་། ཨ་ནི་གཞུག་མ་ཡར་འགྲོ་དུས་ཙམ་པ་ཨ་ནི་སྐུ་མདུན་ཆིབས་བསྒྱུར་གནང་གི་རེད། ང་ཚོ་ཕལ་ཆེར་ཡར་ཅིག་འགྲོ་དགོས་ཡ་དེ་དུས་ཨ་ནི་གཞུང་འབྲེལ་རང་གི་མཛད་སྒོ་ཚོགས་བྱས་འདུག་ཕྱིན་གནང་གི་ཡིན་གསུངས་ནས་ལ་དྭགས་ལ་འདུག་ཕྱིན་བྱས་བསྡད་ཀྱི་ཡོད་རེད། ཨ་ནི་ཕ་གི་ག་ས་འོ་ད་འདུག་བྱས་ནས་ག་ན་འདི་ལས་གཞི་འདི་སྒང་ལ་ཕལ་ཆེར་ང་ཚོ་ས་ཡ་ཨ་མི་རི་ཀའི་ཌོ་ལར་ས་ཡ་10་ལྷག་ཙམ་འགྲོ་འདུག་མགོ་ནས་མཇུག་བར་དུ་ཚང་མ་བྱེད་ཡ་ལ། ད་དེ་ཐབས་ཤེས་བྱེད་ཀྱི་བྱེད་ཀྱི་འགྲོ་འོག་ཏུ་མ་གཏོགས་བྱེད་ཀྱི་དཀའ་ངལ་ག་ཚོད་ཡོད་ནའི་ང་ཚོ་ད་གདོང་ལེན་བྱེད་འགྲོ་གི་ཡིན་ཟེར་བ་རེད། འོ་འདུག་བྱས་ནས་འདུག་སེ་རེད། ཨ་ནི་འདི་བ་བཙན་བྱོལ་ནང་ལོགས་ལ་ཡིན་པ་ཡིན་ནའི་དེ་མི་ནི་སོ་ཊ་གི་གནས་ཚུལ་འདི་སྒང་ལ་ཡང་མགོ་ཚོས་ལ་མ་ཚོས་ལ་མང་པོ་ཞིག་བཤད་བསྡད་ཀྱི་འདུག་ད་ངའི་རེ་བ་འདྲ་བོ་འདི་ད་ལྟ་རྒྱུན་ལས་འདི་གས་འདི་ཁོ་ཚོས་ག་རེ་གསུང་གི་ཡོད་ཟེར་ན་ཕྱི་གསལ་ནང་གསལ་མི་འདུག་གསུང་གི་ཡོད་རེད། ད་ཕྱི་གསལ་ནང་གསལ་ད་ལྟ་བར་དུ་ག་རེ་བྱས་ཡོད་རེད། མ་འོངས་པ་ཕྱི་གསལ་ནང་གསལ་ཤུགས་ཆེ་རུ་ག་རེ་གཏང་གི་འདུག་འདི་གསལ་པོ་ཅིག་བཟོས་ན། རེད་བ། ཨ་ནི་གཉིས་དེ་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པའི་གི་དང་Tibet Town Project་དེ་སྒང་ལ་oversight་བྱས་ཏེ་སྟངས་འཛིན་བྱས་ཏེ་ཏག་ཏག་བསྡད་ཀྱི་མི་འདུག་འདི་སྟངས་འཛིན་ཤུགས་ཆེ་རུ་ག་འདྲས་གཏང་དགོས་ཀྱི་འདུག་ང་ཚོ་ཕར་ཚུར་སྐད་ཆ་བཤད་ཆོག་གི་རེད་བ། ང་རང་ཚོ་སྤྱི་པའི་ཁེ་ཕན་གྱི་ཆེད་དུ་རེད། ད་བོད་པ་ཁ་འཐོར་འགྲོ་གི་ཡོད་རེད། ཨ་ནི་ཁ་འཐོར་སའི་ནང་ལོགས་ལ་ད་བོད་པའི་གི་སྤྱི་ཚོགས་ཅིག་ཕ་གི་ཨེ་ཀར་80་ནང་ལོགས་ལ་མི་ཚང་300་ལྷག་ཞིག་མཉམ་དུ་བསྡད་ཡོད་པ་བྱས། སློབ་གྲྭ་དང་ཚང་མ་གཞུང་མ་མཉམ་དུ་བྱུང་ན་བོད་པའི་ཁོར་ཡུག་ཅིག་དང་མ་འོངས་པའི་མི་རབས་གསར་པ་དེ་གས་དེ་ཨ་ནི་བོད་པ་རང་ཅིག་གསོ་སྐྱོང་བྱེད་ཡ་ལ་བསམ་བློ་སྔས་མ་ནས་དགོངས་པ་མ་བཞེས་པ་དེ་འདྲ་མ་རེད། ཡིན་ནའི་ད་ལྟ་དུས་ཚོད་དེ་རན་པོ་ཞུ་འདུག་སྔས་མ་2004-5་དེ་བ་ལས་ནིའུ་ཡོག་དེ་བ་ལ་དགོངས་པ་བཞེས་ཡོད་རེད། སྐབས་དེ་དུས་ཀྱི་དོན་གཅོད་ཕལ་ཆེར་སྐུ་ངོ་བཀྲ་ཤིས་དབང་འདུས་ལགས་དེའི་རྗེས་ལ་བློ་བཟང་སྙན་གྲགས་ཁོང་ཚོའི་སྐབས་ལ་བཞེས་ཡོད་རེད། དེ་ཡིན་ནའི་དེ་དུས་ད་མི་1000་སླེབས་ཀྱོག་ཡིན་པ་ཡིན་ནའི་ལོ་15-20་མ་འགྲོ་གི་ཡོད་མ་རེད། ཁ་ཤས་ལོ་10་མ་འགྲོ། ཁ་ཤས་ལོ་15་མ། ཨ་ནི་སོ་སོ་ཁང་པ་ཉོས། མོར་གེཇ་སྤྲད་ཡ་དང་སྤུ་གུ་སློབ་གྲྭ་བཏང་ཡ་མང་པོ་ཞེ་པོ་ཅིག་ཡོད་རེད། ད་ད་ལྟ་ཚུར་ཕེབས་ནས་ལོ་30-40་འགྲོ་གི་འདུག་ད་93་ནས་བརྩིས་ན་ལོ་30་ལྷག་ཙམ་འགྲོ་གི་ཡོད་རེད། ད་ཚང་མ་ལོ་དཔལ་འབྱོར་ཡག་པོ་ཆགས་བསྡད་རེད། དེར་སྤུ་གུ་སྐྱེ་རྒྱུ་ཚོ་ཡིན་ནའི་སློབ་སྦྱོང་ཡག་པོ་བྱས་བྱས། ང་ཚོ་སྔས་མ་མི་རབས་རྒན་པ་སླེབས་མཁན་ནང་བཞིན་གྱི་གླ་ཆ་ཡོད་མ། ཁོ་ཚོ་གླ་ཆ་མཐོ་བ་ཡོད་རེད་བ། གང་ཅིའི་ཐོག་ནས་གནས་སྟངས་ཡག་པོ་ཆགས་བསྡད་ཡོད་དུས་ཙམ་པ་ད་འདི་འདྲས་ཅིག་བཙུགས་པ་ཡིན་ནའི་མི་མང་ནས་ནུས་པ་ཡོད་པ་ཅིག་སྐབས་ལ་ཏག་ཏག་འདྲ་པོ་ཆགས་ཀྱི་འདུག་བསམ་བྱས། ཨ་ནི་ང་ཚོའི་འདི་སྔ་གཡར་བྱེད་ཡ་བྱས་རེད་མ་གཏོགས། སྤྲད་ཡ་མ་རེད། སྤྲད་ཐུབ་ཡ་ཁོ་རང་ཡོད་མ་རེད། ཨ་རིའི་ཌོ་ལར་ས་ཡ་4་ཚོ་ང་ཚོའི་བོད་རིགས་ཚོགས་པ་གཅིག་སྤྲད་ཐུབ་མ་རེད་པ། དེ་ཡིན་དུས་ཙམ་པ་ལ་སྔ་གཡར་བྱེད་ཡ་རེད། ཁོ་རང་ཚོས་ཀྱི་སྐྱེད་ཀ་སྤྲད་ཐུབ་ཀྱི་འདུག་ཟེར་བ་རེད། སྐྱེད་ཀ་ད་ལྟ་ང་ཚོ་དངུལ་ཁང་ལ་གང་བཞག་པ་དེ་ག་རང་སྐྱེད་ཀ་དེ་ཁོ་ཚོས་སྤྲད། ང་ཚོ་དངུལ་ཁང་ལ་བཞག་པ་དང་ཕ་གིར་གཡར་བ་དེ་དོན་དག་འགྲུབ་ན་གཅིག་པ་རེད། ང་ཚོ་ལ་བོད་མི་སྒྲིག་འཛུགས་ལ་མི་མང་ལ་ཕན་ཐོགས་ཀྱི་ཡོད་རེད། ང་ཚོ་ལ་ཕན་གནོད་སྤྲད་ཡ་གང་ཡང་ཡོད་མ་རེད། ཁོ་རག་དགོས་ཡ་དེ་ནི་རག་བསྡད་ཀྱི་ཡོད་རེད། འོ་འདི་འདྲས་ཅིག་བྱུང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ད་ཕྱིའི་རྒྱལ་ཁབ་ལ་ང་ཚོ་བོད་པ་ཁ་འཐོར་བསྡད་པ་དེ་ནང་ཡང་ཚུར་རུག་རུག་བཟོ་ཡ་ཅིག་གི་དེ་འདྲས་ཀྱི་ལམ་ཁ་འདྲ་བོ་ཅིག་ཨ་ལས་འགོ་ཅིག་ཡག་པོ་ཅིག་བཙུགས་ཐུབ་པ་ཡིན་ན་ཨ་ནི་གཞན་པ་ལས་མང་པོ་ཅིག་གིས་ཡང་དཔེ་ལྟ་བྱས་དེ་འདྲས་འདྲ་བོ་རིམ་པས་རིམ་པས་རིམ་པས་ཀྱིས་བཙུགས་ཐུབ་ཡ་གི་རེ་བ་འདྲ་བོ་དེ་ཞུ་བསྡད་ཀྱི་ཡོད་རེད། དེ་ཡང་ཁ་སང་གྲོས་ཚོགས་ནང་ལོགས་ལ་བཀའ་མོལ་མང་པོ་བྱུང་བ་རེད། ཡིན་ནའི་ད་ང་ཚོས་འགྲེལ་བཤད་བརྒྱབ་བྱས་དེ་ཐོན་པ་རེད། ཨ་ནི་ད་ལྟ་ཡིན་པ་ཡིན་ནའི་ས་གནས་ལ་ཡང་དགོངས་པ་བཞེས་དགོས་ཀྱི་ཡོད་རེད། ཕར་ཕྱོགས་ཚུར་ཕྱོགས་སུ་ཡིན་པ་ཡིན་ནའི་འདི་ནོར་རེད་འདི་ནོར་རེད་ཟེར་ན་ཚིག་གཅིག་ལབ་ཀྱི་མེད། རེད་བ། ང་ཁྲིམས་དཔོན་བྱས་བསྡད་མེད་དུས་ཙམ་པ་ལ་ཡ། འདི་ཡིན་དུས་ཙམ་པ་ཕ་གིར་ཡོད་མཁན་ཚོས་ཀྱི་འགན་བཞེས་བྱས་ཕུགས་རྒྱང་རིང་པོ་བསམ་བློ་བཏང་ནས་ད་ལྟ་གི་དེ་ང་སྤེན་པ་ཚེ་རིང་དགའ་མ་དགའ་སྐད་ཆ་མ་རེད་བ། དེ་ཡིན་དུས་ཙམ་པ་ལ་བོད་སྤྱི་པའི་གི་རྩ་དོན་ལ་བསམ་བློ་བཏང་ནས་ད་ལྟའི་མི་ཚོ་གི་དཀའ་ལས་རྒྱག་གི་ཡིན་ཟེར། ལོ་10་རིང་ལ་ལས་ཀ་བྱེད་ཀྱི་ཡིན་ཟེར། རིན་མེད་ལས་ཀ་བྱེད་ཀྱི་ཡིན་ཟེར་སེ་བརྒྱབ་ཡོད་རེད། དེ་ཚོ་སྙིང་རྗེ། ཧུར་ཐག་པ་ཐག་ལས་ཀ་བྱས་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་བྱས་པའི་སྐབས་དེ་ཡང་བར་ཆད་བཟོས་དེ་ནི་ཆོས་ཁེབས་འདུག་ཨ། རྒྱ་མིས་བྱེད་མ་ཐུབ་ཡ་དེ་ཚོ་ང་རང་ཚོ་ནང་ཁུལ་བྱས་དེ་ནི་འགྲིག་གི་མི་འདུག་ཨ། དེ་འདྲ་ཡིན་དུས་དགོངས་པ་རྒྱ་ཆེ་ཞིག་བཞེས་དགོས་ཡ་གི་གནས་སྟངས་འདྲ་བོ་དེ་འདྲ་འདུག་ཨ། ད་ལྟ་ཅར་ཊར་སི་ཀུལ་དེ་ད་ཟླ་གྲགས་ཁོང་ཚོས་ད་ལོ་བྱུང་བ་ཡིན་ན་ཁོ་རང་ཚོ་དངུལ་ཚང་མ་ཐབས་ཤེས་བྱེད་ཐུབ་ན་སྤྱི་ཟླ་9་པ་ནས་འཛིན་གྲྭ་བཙུགས་ཡ་རེད། ཨ་ནི་བོད་པ་ཚོས་ད་སློབ་གྲྭ་འགོ་ཚུགས་ལོ་གཅིག་གཉིས་ཡག་པོ་བྱུང་ན་ཨ་ནི་ང་ཚོ་བཏང་གི་ཡིན་ན། ཨ་ནི་ལོ་གཅིག་གཉིས་དེ་ལ་སྤུ་གུ་སུས་བཏང་གི་རེད། དང་པོ་ནས་འགོར་བ་གྲངས་ཀ་ཚང་དགོས་ཡ་དེ་གའི་ཚང་མ་ཚང་། ཨ་ནི་ཡག་པོ་མ་བྱུང་ན་བཏོན་ཆོག་གི་རེད་མ། དང་པོ་ཁོ་རང་ནས་མཉམ་ཞུགས་མ་བྱས་བྱས། ཨ་ནི་དང་པོ་ནས་མཉམ་ཞུགས་མ་བྱས་ན་གཞུག་མ་རྒྱུགས་སྐྱོང་ཡ་དེ་ཡོང་གི་མ་རེད་པ། ཁོ་ཚོས་ཡོང་བ་དེ་བསམ་བློ་བཏང་སྟངས་ནོར་གི་འདུག་ཨ་ང་ཚོ། འོ་འདུག་བྱས་ནས་རེད། གཞན་པ་ད་ཡི་གེ་གཅིག་གི་ག་ཚོད་རེད། ད་ཁྲིམས་དང་སྒྲིག་གཞི་ས་ཆ་དེ་ཚང་མ་ལ་ང་ཚོས་ལྟ་དགོས་ཡ་དེ་ག་དེ་ནི་ལྟ་བསྡད་ཡོད། ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ཡིན་པ་ཡིན་ནའི་ད་དངོས་གནས་སྤྱི་འཐུས་ལྷན་ཚོགས་མིང་དོན་མཚུངས་པ་ཅིག་གི་ལས་ཀ་བྱེད་ཡ་འགོ་བཙུགས་ཡ་རེད། དེ་ངས་བསྔགས་བརྗོད་ཞུ་གི་ཡོད། མ་འོངས་པ་ཡིན་ནའི་རེ་བ་ཞུ་གི་ཡོད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཟེར་ཚང་མ་མིང་དོན་མཚུངས་པའི་གི་ཁྲིམས་བཟོ་ལྷན་ཚོགས་ཅིག་ཡོང་ཐུབ་ཡ་ལ་ཡ་རེ་བ་ཞུ་གི་ཡོད། ཨ་ནི་ད་ལྟ་སྔོན་རྩིས་ཀྱི་སྒྲིག་གཞི་འདི་ཚོགས་ཆུང་ཅིག་ལ་བཏང་བཞག་ཡོད་རེད། ད་ལྟ་འདི་ལ་དགག་པ་རྒྱག་མཁན་དེ་འདྲ་བྱུང་སོང་། བསམ་བློ་བཏང་དགོས། ད་རྒྱལ་ཁབ་ག་འདྲས་ཅིག་ཡིན་པ་ཡིན་ནའི། ད་ལྟ་ང་ཚོའི་གནས་སྟངས་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། 2011་ལ་བཅའ་ཁྲིམས་བསྐྱར་བཅོས་བྱས་པའི་རྗེས་ལ། རྒྱལ་ཁབ་ཀྱི་དབུ་ཁྲིད་ཟེར་ཡ་དེ་ང་ཚོ་ལ་ཡོད་མ་རེད། ད་ལྟ་Head of the State ཟེར་ཡ་དེ་ཡོད་མ་རེད། གཞུང་གི་འགན་འཛིན་སྲིད་སྐྱོང་ཆགས་ཀྱི་ཡོད་རེད། ཡིན་ནའི་རྒྱལ་ཁབ་ཀྱི་དབུ་ཁྲིད་དེ་མེད་དུས་ཙམ་པ་ལ་དམངས་གཙོའི་ཀ་བ་གསུམ་ནང་ཁྲ་ཁ་ཁྲི་ཁུ་བྱུང་སོང་ན་འདི་ལ་ཡ་ཐག་གཅོད་མཁན་ཡོད་མ་རེད། བཀའ་རྩ་ཁྱབ་བསྒྲགས་བཏང་མཁན་ཡོད་མ་རེད། སྔོན་མ་རྒྱལ་བ་རིན་པོ་ཆེས་རྒྱལ་ཁབ་དབུ་ཁྲིད་དང་གཞུང་གི་འགན་འཛིན་གནང་པའི་སྐབས་ལ་བཀའ་རྩ་བཏང་ཡག་གི་སྐུ་དབང་དེ་ཡོད་རེད། བཀའ་རྩ་ཟེར་ཡ་དེ་དཀའ་ངལ་ཅིག་འཕྲད་པ་ཡིན་ན་འདི་ཟློག་ཡག་གི་ཆེད་དུ་ཨ་ནི་བཀའ་རྩ་ཞིག་བཏང་། འདི་གྲོས་ཚོགས་རྗེས་མ་མ་ཚོགས་བར་དུ་ཁྲིམས་ཆགས་ཀྱི་ཡོད་རེད། གྲོས་ཚོགས་རྗེས་མ་ཚོགས་པའི་སྐབས་ལ་ཁྲིམས་བཟོ་མི་བཟོ་ཟེར་ཡ་དེ་ཨ་ནི་གྲོས་ཚོགས་ལ་རག་ལས་ཀྱི་རེད་བ། དེ་ལམ་ཁ་དེ་ཡོད་མ་རེད། ད་ལྟ་སྲིད་སྐྱོང་ལ་ཡོད་མ་རེད། ཁྲིམས་ཞིབ་པ་ཆེ་བ་ལ་ཡོད་མ་རེད། ཚོགས་གཙོ་ལ་ཡོད་མ་རེད། དེ་མེད་དུས་ཨ་ནི་ཀ་བ་གསུམ་ནང་ལོགས་ལ་ཡང་དཀའ་ངལ་འདྲ་བོ་འཕྲད་ན་ང་ཚོ་constitutional crisis་ཆགས་ཀྱི་རེད་ཁོ་རང་། ཨ་ནི་ད་མཐའ་མ་མཐའ་མ་སྐུ་མདུན་ལ་ཞུ་དགོས་ཐུག་འདུག་སྐུ་མདུན་ཐུགས་སུན་པོ་བཟོ་དགོས་ཐུག་འདུག་ད། དེ་ཡིན་དུས་ཙམ་པ་ཡང་མེད་ན་ང་ཚོ་སྔོན་རྩིས་སྟངས་འཛིན་གྱི་སྒྲིག་གཞི་འདི་ནང་ལོགས་ལ་ད་གཞུང་མང་འདི་ནས་འགྲོ་ན་ཡང་ཟ་ཡ་ཡིན་པ། འདི་ནས་འགྲོ་ན་ཡང་ཟ་ཡ་ཡིན་པ་ཧ་གོ་གི་ཡོད་དུས་ཙམ་པ་ལ་ལམ་ཁ་སྟོན་དགོས་རེད་པ། ད་བཀའ་ཤག་ནང་ལ་དཀའ་ངལ་ག་རེ་འཕྲད་སྲིད་པ་རེད། བར་བརྒལ་བཀའ་ཤག་ཟེར་ཡ་ཅིག་མ་བྱུང་བ་ཡིན་ན་ཨ་ནི་འཆམ་པོ་བྱེད་མཁན་མེད་པ་ཆགས་འགྲོ་གི་རེད། དེ་འདྲའི་གནས་སྟངས་ཅིག་བ་ལ་ག་འདྲས་བྱེད་དགོས་རེད་ཟེར་ཡ་དེ་ལམ་ཁ་དེ་སྟོན་དགོས་ཡ་བཀའ་ཤག་གིས། སྤྱི་འཐུས་ལྷན་ཚོགས་མེད་པའི་སྐབས་དང་སྤྱི་འཐུས་ལྷན་ཚོགས་ཡོད་པ་ཡིན་ནའི་སྔོན་རྩིས་བཀའ་འཁྲོལ་སྤྲད་མ་ཐུབ་པའི་གནས་སྟངས་བྱུང་བ་ཡིན་ན་ག་འདྲས་བྱེད་དགོས་རེད། ནམ་རྒྱུན་ནས་ཚང་མ་ཡོད་པ་ཡིན་ན་དེ་གཞི་བཟུང་འགྲོ་བསྡད་ཀྱི་རེད་མ་གཏོགས་དེ་སུ་གཅིག་གི་དབང་ཆ་མར་བཅག་ཡ་དང་འདི་མ་རེད་བ། བོད་མིའི་སྒྲིག་འཛུགས་གནས་ཐུབ་ཡ་དེ་གཙོ་བོ་གཞི་ལ་བཞག་ནས་ཨ་ནི་ཀ་བ་གཞན་པ་ཚོས་ཚགས་ཚུད་པོ་ག་འདྲས་བྱེད་དགོས་འདུག་ལྟ་དགོས་རེད་མ་གཏོགས་ཅིག་བོད་མིའི་སྒྲིག་འཛུགས་ག་པར་འགྲོ་ནས་འགྲོ། སྤྱི་འཐུས་ལྷན་ཚོགས་ཡག་པོ་དགོས་ཀྱི་འདུག་བོད་མིའི་སྒྲིག་འཛུགས་ག་པར་འགྲོ་ནས་འགྲོ། བཀའ་ཤག་ཡག་པོ་དགོས་ཀྱི་འདུག་བོད་མིའི་སྒྲིག་འཛུགས་འགྲོ་ཚར་ན་བཀའ་ཤག་གིས་གནས་ཐུབ་ཡ་མེད་པ། དེ་བསམ་བློ་བཏང་དགོས་པ། ད་ལྟ་འདི་བསམ་བློ་རྒྱ་ཆེན་པོ་བཏང་ཐུབ་ཀྱི་མི་འདུག་སྤྱི་འཐུས་ཁ་ཤས་ཁག་ཅིག་གིས། དེ་ཚོ་དྲན་ག་དེ་ངེས་པར་དུ་སློབ་སྦྱོང་བྱེད་དགོས་རེད། རྒྱལ་ཁབ་རང་བཙན་ཡོད་མཁན་ཚང་མ་ལོག་ལས་གཡང་ལ་ཟ་ས་མེད་པའི་གི་ལམ་ཁ་བཟོ་དགོས་པ་རེད་པ། རྒྱལ་ཁབ་ཀྱི་དབུ་ཁྲིད་ཅིག་གྲོངས་པ་ཡིན་ན་ག་རེ་བྱེད་ཀྱི་རེད། ཅི་ཅི་ཆགས་པ་ཡིན་ན་ག་རེ་བྱེད་ཀྱི་རེད་ཟེར་འདི་ལ་ལམ་ཁ་ཐབས་ཤེས་འདི་ཡོད་རེད་འདི་ཡོད་རེད་ཟེར་ཚང་མ་དགོས་རེད་མ་གཏོགས་ང་ཚོ་བོད་པ་ནང་བཞིན་འདི་ཆགས་པ་ཡིན་ན་ཨ་ནི་ལམ་ཁ་གཡང་ལ་མཆོང་ཡ་མ་གཏོགས་མེད་ཟེར་ད་འདོད་གཡང་ལ་མཆོང་གི་ཡིན་ཟེར་ལབ་བསྡད་པ་ཡིན་ན་གང་ཡོང་གི་རེད་ད། བྱས་ཙང་སྤྱི་འཐུས་བདམས་པའི་སྐབས་ལ་ཡིན་ནའི་ཁྲིམས་སྲོལ་སྒང་ལ་དོ་སྣང་ཡོད་མཁན་ཞིག་སྤྱི་འཐུས་ཟེར་མཁན་དེ་ཁྲིམས་བཟོ་ལྷན་ཚོགས་རེད། ཁྲིམས་བཟོ་ཐུབ་མཁན་དང་དེ་འདྲའི་སྒང་ལ་བསམ་བློ་བཏང་ཐུབ་མཁན་ཅིག་དགོས་རེད་མ་གཏོགས་ཅིག་ཨ་ནི་ཁྲིམས་ཤེས་ན་མ་ཤེས་ན་བཟོ་ཐུབ་མཁན་མ་གཏོགས་ག་འཇུ་མ་འཇུ་སླེབས་ཡོང་དུས་ཡོད་པ་ཁོ་ཡི་རྩ་མེད་བཏང་ཡ་ཉེན་ཁ་འདུག་བ། རེད་བ། དེ་ཚོ་ད་རྣམ་པ་ཚོས་མི་མང་དགོངས་པ་བཞེས་རེད། དེ་ངས་གཞན་པ་ད་འདུག་སེ་རེད། ད་ཕལ་ཆེར་དེ་འདྲས་ཞུ་འགྲིག་མེད་འགྲོ། དེ་འདྲས་བྱས་ནས་རྣམ་པ་ཚོ་ངོས་ནས་དྲི་བ་དང་དེ་འདྲས་ཡོད་པ་ཡིན་ན་མཁྱེན་ཡ་དེ་འདྲས་མཁྱེན་དགོས་ཡ་དེ་འདྲས་ཡོད་པ་ཡིན་ན་གསུང་རོགས་གནང་། ཐུགས་རྗེ་ཆེ། ཐུགས་རྗེ་གནང་། སྲིད་སྐྱོང་མཆོག་བཀའ་སློབ།